ད་རིང་སྤྱི་ཟླ་4པའི་ཚེས་18ཉིན་གྱི་སྔ་དྲོ་ཆུ་ཚོད་8པ་ནས་9དང་ཕྱེད་ཀ་བར་ཆུ་ཚོད་གཅིག་དང་ཕྱེད་ཀའི་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཁྲུ་ལི་ཡ་ནས་ཕེབས་པའི་གྲོས་ཚོགས་འཐུས་མི་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་བཞི་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་བསྐྱངས་ཡོད་ཅིང་། མཇལ་ཁ་གྲུབ་མཚམས་སུ་འདི་ག་རླུང་འཕྲིན་ཁང་གི་ངོས་ནས་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཇེ་ནེ་རའིས་ལགས་དང་། ཨོ་གླིང་ལས་འགུལ་ཁང་གི་འགན་འཛིན་ཛོའི་བེད་ཧྥོརޑ། དེ་བཞིན་ཨོ་སི་ཁྲུ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་བཅས་ལ་བཅར་འདྲི་ཞུས་སྐབས། It was so very moving. We were all in tears. ད་རིང་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་རྒྱུ་བྱུང་བ་དེ་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་། ང་ཚོ་ཚང་མ་མིག་ཆུས་ཁེངས་ནས་ལྷག་སོང་། ང་ཚོས་བོད་དོན་ཐོག་ཕྱག་ལས་གནང་བ་དེས་༸གོང་ས་མཆོག་དང་བོད་མི་ཡོངས་ལ་རེ་བ་ཞིག་བསྐྲུན་གྱི་འདུག་ཅེས་བཀའ་སྩལ་སོང་ན་ཡང་། དོན་དངོས་ཐོག་༸གོང་ས་མཆོག་གིས་ང་ཚོར་རེ་བ་ཞིག་བསྐྲུན་གྱི་འདུག་ང་ཚོས་དེ་རིང་༸གོང་ས་མཆོག་དང་ལྷན་དུ་རྒྱ་ནག་གི་ཆབ་སྲིད་དང་འབྲེལ་བའི་ཐོག་གོ་བསྡུར་ཞུས་པ་ཡིན། ༸གོང་ས་མཆོག་གི་བཀའ་སློབ་སྙིང་པོ་ནི་བོད་མི་ཚོའི་སྙིང་སྟོབས་དང་གདོང་ལེན་གནང་ཕྱོགས་ནི་རྒྱ་ནག་དམར་ཤོག་ཚོགས་པ་ལས་སྟོབས་ཤུགས་ཆེ་བ་ཡོད་ཅེས་བཀའ་སྩལ་སོང་། He said that he was concerned about, you know, the destruction of Tibet's environment. དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་གཏོར་སྐྱོན་གཏོང་བཞིན་པའི་ཐད་ཐུགས་འཚབ་ཡོད་སྐོར་དང་། དེ་བཞིན་བོད་ཀྱི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་གནང་རྒྱུ་གལ་ཆེ་ཡིན་པའི་སྐོར་བཀའ་སྩལ་སོང་། དེ་རིང་༸གོང་ས་མཆོག་གིས་གྲོས་ཚོགས་འཐུས་མི་རྣམ་པར་ནན་བརྗོད་ཞུས་པ་ཞིག་ནི། བོད་མིའི་སྙིང་སྟོབས་ནི་རྒྱ་ནག་དམར་ཤོག་ཚོགས་པ་ལས་སྟོབས་ཤུགས་ཆེ་བ་ཡོད་ཅེས་བཀའ་སྩལ་སོང་། ད་ལྟ་ཁོང་ཚོ་དང་ང་ཚོ་ཨོ་སི་ཀྲུ་ལི་ཡའི་གྲོས་ཚོགས་འཐུས་མི་ད་རེས་འདིར་ཕེབས་པ་དེ་ཚོ་སྐུ་མདུན་མཇལ་ཁ་ཞུ་བ་ཐེངས་དང་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་ད་སྐུ་མདུན་གྱིས་གཙོ་བོ་དེ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཨོ་སི་ཀྲུ་ལི་ཡ་ནང་ལ་ད་བོད་པ་བོད་སྐད་ལ་གལ་གང་འཚམ་མང་པོ་ཡོད་དུས་ཙང་ནས། ཨ་ནི་བོད་པའི་གཞོན་སྐྱེས་ཚོ་ལ་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དེ་ཚོ་ད་ཅིག་ཕ་གི་ལ་གཞོན་སྐྱེས་ཚོ་ལ་ངོ་སྤྲོད་གནང་ཡ་དང་། དེ་ཚོ་ཐོག་ལ་རྒྱབ་སྐྱོར་ཁྱེད་རང་ཚོ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་དེ་འདྲ་བཀའ་གནང་སོང་ལགས། ཨ་ནི་ལྷག་པར་དུ་ཁོ་རང་ཚོ་ངོས་ནས་ད་ཅིག་བོད་ཀྱི་གནས་སྟངས་དང་དེ་འདྲའི་སྐོར་ལ་བཀའ་འདྲི་གནང་སོང་ལ། དེ་འདུག་ཙང་ད་ཁྱེད་རང་ཚོ་སྤྱི་བཏང་སྐུ་མདུན་དེ་གསུངས་སོང་། ད་ཁྱེད་རང་ཚོ་བོད་ནང་གི་དངོས་ཡོད་གནས་སྟངས་དེ་ཚོ་ཡང་ཕ་གི་ལ་ཅིག་བོད་ནང་ལ་འགྲོ་ཐུབ་ནས་ཡང་ཅིག་ཕ་གི་ལ་དངོས་ཡོད་གནས་སྟངས་དེ་ཚོ་ཕ་གི་ཅིག་རྟོག་ཞིབ་གནང་ཐུབ་ཡ་དེ་འདྲ་ཡོད་ན། ཡང་ཁྱེད་རང་ཚོ་བོད་ནང་ལ་ཕེབས་བྱས་ནས་བོད་ཀྱི་གནས་སྟངས་དེ་ཚོ་ཅིག་ཕ་གི་ལ་བོད་ལ་ཅིག་ཕེབས་ཐུབ་ན་དེ་འདྲ་ཡག་པོ་ཡོད་རེད་དེ་འདྲ་ཞིག་བཀའ་གནང་སོང་ལགས། གཞན་ཡང་སང་ཉིན་ཕྱི་ཚེས་19ཉིན་རྒྱབ་ཆུ་ཚོད་2དང་ཕྱེད་ཀའི་ཐོག་ཨོ་སི་ཀྲོ་ལི་ཡ་ནས་ཕེབས་པའི་གྲོས་ཚོགས་འཐུས་མི་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་གི་ངོས་ནས་བོད་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་གསར་འགོད་གསལ་བསྒྲགས་ཤིག་སྤེལ་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་མདུན་ཐང་ནས་སྙན་སྒྲོན་ཞུ་གི་ཡོད།